བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་17་དང་། ཕྱི་ལོ་2018་ཟླ་བ་5་པའི་ཚེས་1་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ལ་འཚམས་འདྲི་མཛད་གནང་བའི་སྐོར་དང་། རྒྱ་གར་གྱི་གྲོས་ཚོགས་གོང་འོག་གི་འཐུས་མི་གྲངས་16་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་པའི་སྐོར། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30་པ་དབུ་འཛུགས་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་གནང་བའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་ཤེས་རིག་བརྡ་ཆད་ཚན་པའི་དྲ་ཚིགས་དང་བརྡ་ཆད་དེབ་ཕྲེང་11་པ་དབུ་འབྱེད་གནང་བའི་སྐོར། ཨ་རིའི་མངའ་སྡེ་མི་ནི་སོ་ཊ་རྒྱལ་ས་མི་ནི་པོ་ལིས་ནང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་པར་རིས་འགྲེམས་སྟོན་གནང་བའི་སྐོར། ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་རྒྱ་གར་གཞུང་མང་ཡོངས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཚོགས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཉིན་གྲངས་ཁ་ཤས་གོང་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་སྐབས། ཡུལ་གཉིས་དབར་དམག་འཁྲུག་མཚམས་འཇོག་བྱ་རྒྱུ་ཙམ་མ་ཟད། འདི་ལོར་ཞི་བའི་ཆིངས་ཡིག་བཞག་པ་བརྒྱུད། ཀོ་རི་ཡའི་གླིང་ཕྲན་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུར་མོས་མཐུན་བྱུང་བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་སོ་སོར་འཚམས་འདྲི་མཛད་གནང་འདུག། འཚམས་འདྲིའི་ནང་མགོན་པོ་གང་ཉིད་མཆོག་འཛམ་བུ་གླིང་འདི་དམག་འཐབ་སྤངས་ཤིང་རྡུལ་ཕྲན་གོ་མཚོན་ཡོངས་རྫོགས་རིམ་བཞིན་རྩ་མེད་བཟོ་རྒྱུའི་ལས་འགུལ་ཐོག་ཆོད་སེམས་བརྟན་པོས་འབད་བརྩོན་བྱེད་མཁན་ཞིག་ཡིན་སྟབས། ཐེངས་འདིར་དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་ནས་ཀོ་རི་ཡའི་གླིང་ཕྲན་ནང་ཡུན་གནས་ཐུབ་པའི་ཞི་བདེ་བརྟན་ལྷིང་གི་ཁོར་ཡུག་ཞིག་བསྐྲུན་རྒྱུར་མོས་མཐུན་བྱུང་བར་གང་ཉིད་མཆོག་གིས་སྙིང་ཐག་པ་ནས་འཚམས་འདྲི་ཞུས་གནང་འདུག། འཛམ་གླིང་ས་ཁུལ་འདྲ་མིན་མང་པོའི་ནང་དམག་འཁྲུག་སོགས་འཚེ་བའི་བྱ་སྤྱོད་ལ་བརྟེན་ནས་བཟོད་ཐབས་བྲལ་བའི་སྡུག་བསྔལ་འོག་དཀའ་སྡུག་ཧ་ཅང་མྱོང་བཞིན་པ་མཐོང་སྐབས་སེམས་སྡུག་ཧ་ཅང་ཡོང་བཞིན་འདུག་ཅེས་དང་། དོན་དམ་གྱི་ཞི་བདེ་དང་ཕན་ཚུན་ཡིད་ཆེས་བློས་འཁེལ་ཐུབ་པའི་མཛའ་བརྩེའི་འབྲེལ་ལམ་ཞིག་འཛུགས་དགོས་ན། འཚེ་མེད་ཞི་བའི་གྲོས་མོལ་ཁོ་ན་བརྒྱུད་ཡོང་ཐུབ་རྒྱུ་ཡིན་པ་ཐེངས་འདིར་ཁྱེད་དབུ་ཁྲིད་རྣམ་གཉིས་ཀྱིས་གསལ་སྟོན་གནང་བ་རེད། བཟང་ཕྱོགས་ཀྱི་འགྱུར་བ་འདི་ལ་བརྟེན་ནས་ས་ཕྱོགས་གཞན་ལའང་འཇིགས་སུ་རུང་བའི་གོ་མཚོན་དེ་དག་རྩ་མེད་བཟོས་ནས་ཡུན་གནས་ཐུབ་པའི་འཛམ་གླིང་ཞི་བདེ་ལྡན་པ་ཞིག་བསྐྲུན་རྒྱུར་སེམས་འགུལ་ཐེབས་རྒྱུ་ཡིན་པ་མགོན་པོ་གང་ཉིད་མཆོག་གིས་སེམས་གཏིང་ནས་རེ་བ་བྱེད་བཞིན་ཡོད། དབུ་ཁྲིད་རྣམ་གཉིས་ཀྱིས་ཐེངས་འདིར་ཡར་རྒྱས་ཀྱི་ཕྱོགས་སུ་གོམ་པ་མདུན་སྤོས་བྱས་པ་དེར་རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་མཐའ་གཅིག་ཏུ་རྒྱབ་སྐྱོར་གནང་རྒྱུ་ཡིན་པ་གང་ཉིད་མཆོག་ལ་ཡིད་ཆེས་གཙང་མ་ཡོད་ཅེས་འཁོད་གནང་འདུག། བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་རྒྱ་གར་དབུས་གྲོས་ཚོགས་གོང་འོག་གི་འཐུས་མི་གྲངས་16་ཆེད་བཅར་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་གནང་འདུག། Most welcome. དེ་ཡང་ཁ་སང་ཕྱི་ཚེས་30་ཉིན་རྒྱ་གར་BJP་གཞུང་འཛིན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ར་མེཤ་བྷའི་སི་ལགས་ཀྱིས་སྣེ་ཁྲིད་པའི་གྲོས་ཚོགས་གོང་འོག་གི་འཐུས་མི་དང་། དེ་བཞིན་གྲོས་ཚོགས་ཀྱི་སྤྱི་ཚོགས་ཀྱི་དྲང་བདེན་དང་ནུས་སྟོབས་གོང་འཕེལ་སྡེ་ཚན་གྱི་ངེས་སྟོན་པ་སྐུ་ཞབས་ཨ་ཤོག་སཱཆ་ཝན་ལགས་ཀྱིས་སྣེ་ཁྲིད་པའི་འབྲེལ་ཡོད་ལས་བྱེད་བཅས་ཁྱོན་གཞུང་གི་གནད་ཡོད་མི་སྣ་གྲངས་25་ནས་གོང་ས་མཆོག་མཇལ་ཁ་ཞུས་ཡོད་པ་རེད། སྐབས་དེར་གོང་ས་མཆོག་གིས་གྲོས་ཚོགས་འཐུས་མི་རྣམས་ལ་འཚམས་འདྲི་མཛད་པ་དང་སྦྲགས། གང་ཉིད་མཆོག་ནི་མང་གཙོའི་ལམ་སྲོལ་ལ་ཡིད་སྨོན་གནང་མཁན་ཞིག་ཡིན་པར་བརྟེན། རྒྱ་གར་འདི་འཛམ་གླིང་ཁྲོད་མང་གཙོའི་རྒྱལ་ཁབ་ཆེ་གྲས་ཤིག་ཡིན་པར་ཡི་རངས་བསྔགས་བརྗོད་མཛད་གནང་འདུག། Since my childhood, I always admire democracy. So India is most populated democratic country. ལྷག་པར་དུ་གོང་ས་མཆོག་གིས་གྲོས་ཚོགས་འཐུས་མི་རྣམས་ལ་གང་ཉིད་མཆོག་ནས་ཕྱི་ལོ་1956་ནས་བཟུང་ད་བར་རྒྱ་གར་གྱི་སྲིད་བློན་རིམ་བྱོན་དང་མཇལ་འཕྲད་གནང་མྱོང་བའི་སྔ་རྗེས་ཀྱི་ལོ་རྒྱུས་དང་། འདས་པའི་ལོ་ངོ་2000་ལྷག་གི་ལོ་རྒྱུས་ལྡན་པའི་རྒྱ་གར་གྱི་གནའ་བོའི་རིག་གནས་དང་འབྲེལ། སེམས་ཁམས་རིག་པ་དང་ཚད་རྡུལ་དངོས་ཁམས་རིག་པ་བཅས་ལེགས་བྱང་གི་རིན་ཐང་དང་གལ་གནད་སྐོར་ལམ་སྟོན་མཛད་པ་མ་ཟད། མགོན་པོ་མཆོག་གི་ཐུགས་བསྐྱེད་མཛད་ཁུར་དམ་བཅའ་བཞི་པ་སྟེ། དེང་སྐབས་རྒྱ་གར་གྱི་གནའ་བོའི་རིག་གནས་དེ་དག་བསྐྱར་གསོ་དང་རྒྱ་གར་མང་ཚོགས་ཁྲོད་གོ་རྟོགས་ཡོང་སླད་འབད་བརྩོན་གནང་བཞིན་ཡོད་སྐོར་བཀའ་སྩལ་གནང་འདུག། ཁྱད་པར་དུ་གོང་ས་མཆོག་གིས་སྤྱི་ཚོགས་ཁྲོད་མང་ཚོགས་ཚང་མར་འདྲ་མཉམ་ལྟ་ཚུལ་འཛིན་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། ཉེ་སྔོན་ཆིལ་ཀུར་བྷ་ལ་ཇི་དགོན་པའི་མཆོད་དཔོན་སྐུ་ཞབས་ཨག་ཆ་ཀ་རང་ག་ར་ཅན་མཆོག་ནས་རྒྱ་གར་གྱི་རིགས་དམན་དཱ་ལིད་ཀྱི་དད་ལྡན་ལ་བྱམས་སྐྱོང་གནང་བའི་ཕྱག་བཞེས་ལ་ཆེ་བསྟོད་མཛད་པ་དང་ཆབས་ཅིག། རྩ་བའི་རྒྱ་གར་སྤྱི་ཚོགས་ཁྲོད་རིགས་རུས་དབྱེ་འབྱེད་ཀྱི་ལམ་སྲོལ་དེ་ནི་རྒྱ་གར་གྱི་རིག་གཞུང་གི་ཆ་ཤས་ཡིན་པ་དེ་ལྟར་ཡང་། ད་ལྟའི་དུས་སྐབས་འདིར་ལམ་སྲོལ་རྙིང་པ་འཛིན་བཞིན་པའི་དུས་ཚོད་དེ་རྫོགས་ཟིན་པ་དང་། ལམ་སྲོལ་དེ་ངེས་པར་དུ་བསྐྱར་བཅོས་ཤིག་གཏོང་དགོས་པར་བཀའ་སྩལ་གནང་འདུག། དེ་རིང་སྤྱི་ཟླ་5་པའི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་Asia Health Resort་ཞེས་པའི་གསོལ་མགྲོན་ཁང་གི་ཚོགས་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30་པ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་1་ནས་3་བར་ཉིན་གྲངས་གསུམ་རིང་ལྷན་ཚོགས་སྐབས། གཙོ་བོ་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་སྤྱི་དང་། ལྷག་པར་རྒྱ་ནག་ནང་ཆབ་སྲིད་ཀྱི་འགྱུར་འགྲོས། དེ་བཞིན་བོད་རྒྱ་གཉིས་ཀྱི་གནས་སྟངས་ལ་གཞིགས་ཏེ། འབྱུང་འགྱུར་རྒྱ་ནག་གི་འགོ་ཁྲིད་དང་ལྷན་འབྲེལ་མོལ་བསྐྱར་གསོའི་གནད་དོན་སོགས་ཀྱི་སྐོར་བགྲོ་གླེང་ལྷུག་པོ་གནང་རྒྱུ་ཡིན་འདུག། གཤམ་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ཚོགས་འདུའི་གྲོས་གཞིའི་སྐོར་འགྲེལ་བརྗོད་གནང་གསལ། ད་ལྟ་ཚོགས་འདུ་འདིའི་གི་ད་བརྗོད་གཞི་གཙོ་ཆེ་ཤོས་ཁག་དེ་ག་རེ་ཟེར་ན། ད་གཙོ་ཆེ་ཤོས་ད་ང་ཚོ་བོད་རྒྱ་ཞི་མོལ་གནང་ཡག་གི་ལས་དོན་ཅིག་ཡིན་པའི་ཆ་ནས། ཨ་ནི་རྒྱ་ནག་ནང་ལ་ཡོད་པའི་གི་ད་ལྟ་རྒྱ་ནག་གི་ཆབ་སྲིད་ཀྱི་འཕོ་འགྱུར་རེད། ད་ནང་བཞིན་རྒྱ་ནག་གི་ཆབ་སྲིད་འཕོ་འགྱུར་དང་རྒྱལ་སྤྱིའི་ནང་ལ་ད་ཨ་རི་ད་ནང་བཞིན་ཡུ་རོབ་དེ་འདྲའི་གི་ཐོག་ནས་ཡང་ཅིག་ག་རེ་ཟེར་དགོས་རེད། འཕོ་འགྱུར་ཕྱིན་པ་དེའི་ཐོག་ལ་ཡང་གོ་བསྡུར་གནང་ཡག་དང་། ཨ་ནི་ལྷག་པར་དུ་ད་གང་ཅི་རྒྱ་ནག་རེད། རྒྱལ་སྤྱི་རེད། ཨ་རི་རེད། འཕོ་འགྱུར་ཕྱིན་པ་ནང་བཞིན་གྱི་དེའི་ཐོག་ནས་ཡང་བོད་དོན་ཐོག་ལ་ཡང་གནས་སྟངས་ག་འདྲས་བྱེད་དགོས་ཡོད་མེད་ཀྱི་ཐོག་ལ་ཡང་གོ་བསྡུར་འདུག་སེ་བྱས་གནང་ཡག་རེད་ཞུ་ཡིན། དེ་ནས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་ཡིན་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ལ་བོད་རྒྱ་ཞི་མོལ་ཡོང་རྒྱུའི་རེ་བ་ཇི་ཡོད་བཀའ་འདྲི་ཞུ་སྐབས། ཁོང་གིས་འདི་ལྟར་གསུངས་ཡོད། ད་རེས་བོད་རྒྱ་ཞི་མོལ་གྱི་ཚོགས་འདུ་དེ་ལ་ངས་ཀྱིས་ཅིག་བཀའ་མོལ་ཞུ་ཡ་དེ་ཨ་མི་རི་ཀའི་གི་རྒྱལ་ཁབ་ཀྱི་ཐབས་ཇུས་ད་བདེ་འཇགས་ཐབས་ཇུས་ཞུ་དགོས་རེད། འདིའི་གི་སྙན་ཐོ་ཞིག་བཏོན་གནང་། འདིའི་ད་སྙན་ཐོ་འདིའི་ནང་དོན་ག་རེ་ཡིན་མིན་དང་། འདིའི་རྐྱེན་པས་ཅིག་བོད་དོན་ལ་ད་འབྲེལ་བ་ག་རེ་བྱེད་དགོས་མེད་ཅིག་སྐོར་ལ་བཀའ་མོལ་ཞུ་ཡ། ང་རང་སྒེར་གྱི་ཅིག་རྩོམ་ཟེར་ནའི་རེད། འདིའི་སྐོར་ལ་ཞུ་གི་ཡིན། དེ་ཡིན་ནའི་ཁྱོན་ཡོངས་ཀྱི་བོད་རྒྱ་ཞི་མོལ་ཚོགས་ཆུང་གི་ད་ལྟ་ཚོགས་འདུ་འདི་ད་དེ་སྔ་ད་ཅིག་འདས་པའི་གནས་ཚུལ་ག་རེ་བྱུང་བ་ལ་ཞིབ་འཇུག་དང་། དེ་ལ་བསྟུན་བྱས་བྱས་མ་འོངས་པའི་ད་རྒྱ་ནག་ནང་ལོགས་ཡིན་ནའི་རེད། བོད་ནང་ལོགས་ང་ཚོའི་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་ཐོག་ལ་ད་མདུན་སྐྱོད་ཀྱི་དེ་ཐབས་ལམ་ག་རེ་འཚོལ་དགོས་ཀྱི་ཡོད་མེད་དེའི་ཐོག་ལ་བཀའ་མོལ་གནང་ཡ་ཅིག་ཆགས་བསྡད། མུ་མཐུད་དེ་ནས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་ཐའེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས་སུ་ལྷན་ཚོགས་དེའི་ཐོག་རང་ཉིད་ལ་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུ་སྐབས་ཁོང་གིས་གསུངས་གསལ། ནམ་རྒྱུན་གྱི་དེ་གནས་ཚུལ་བསྡུ་རུབ་བྱས་བསྡད་པ། ནམ་རྒྱུན་དེ་ཞིབ་འཇུག་བྱས་བསྡད་དེ་ཚོ་མཉམ་དུ་ནང་ལ་སླེབས་ནས་ཕར་ཚུར་མཉམ་སྤྱོད་བྱེད་ཡ་དང་གནས་ཚུལ་དེ་ཚོ་རུབ་རུབ་བྱས་ནས་དེ་ནས་ཡང་གོམ་པ་གསར་པ་སྤོ་ཡ་དེ་ཚོ་ཐོག་ལ་ནུས་པ་ཡག་པོ་ཐོན་བསྡད་ཀྱི་འདུག་བསམ་གྱི་འདུག། སྤྱིར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དེ་བཞིན་གསར་འཛུགས་གནང་དགོས་དོན་ནི། འཚེ་མེད་ཞི་བ་དང་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་དེ་བཞིན་བོད་རྒྱ་མི་རིགས་ཕྱོགས་གཉིས་ཀྱི་མོས་མཐུན་ཐོག་ནས་སེལ་ཐབས་ཀྱི་ཐབས་ལམ་འཚོལ་རྒྱུའི་སྲིད་བྱུས་ཐོག་རོགས་ཕན་ཡོང་ཆེད་ཡིན་འདུག། བདུན་ཕྲག་སྔ་མའི་ནང་དཔལ་ལྡན་ཚོགས་གཙོ་མཆོག་གིས་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཀལ་ཌེན་བི་མཆོག་དང་མཇལ་འཕྲད་གནང་འདུག། ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌེན་བི་མཆོག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་སྐབས་དཔལ་ལྡན་ཚོགས་གཙོ་མཆོག་གིས་འཚམས་འདྲིའི་མཇལ་འཕྲད་གནང་བ་དང་། དེ་བཞིན་བོད་ནང་གི་ཆོས་དད་རང་དབང་སྐོར་དང་འབྲེལ། ཕྱི་ལོ་1960་ནང་རྒྱ་ནག་དམར་པོའི་གཞུང་གིས་བོད་ནང་གི་དགོན་སྡེ་6000་ལྷག་རྩ་མེད་གཏོང་བ་དང་། བླ་མ་མང་པོ་ཞིག་བཙོན་ཁང་དུ་བཅུག་པ་སོགས་ནང་ཆོས་རྩ་མེད་བཟོ་ཐབས་བྱས་ཀྱང་། བཙན་བྱོལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་འོག་ནང་ཆོས་སླར་གསོ་མཛད་གནང་ཡོད་པ་མ་ཟད། འཛམ་གླིང་ནང་ནང་ཆོས་ལ་དོ་སྣང་བྱེད་མཁན་མང་དུ་འགྲོ་བཞིན་ཡོད་པ་སོགས་ངོ་སྤྲོད་ཞུས་པ་མ་ཟད། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དེ་ཆབ་སྲིད་ཀྱི་དགོས་མཁོར་བེད་སྤྱོད་གཏོང་བ་ལས་ཆོས་ཀྱི་བསམ་བློ་གཏིང་ཟབ་པོ་མེད་པ་སྐོར་སོགས་གསུངས་གནང་འདུག། ཕྱོགས་མཚུངས་བོད་ཀྱི་ཁོར་ཡུག་དེ་འཛམ་གླིང་སྤྱི་དང་ལྷག་པར་བོད་ཀྱི་རྒྱུག་ཆུ་ཁག་རྒྱ་གར་གཙོས་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་གི་འཚོ་རྟེན་ལྟ་བུ་ཆགས་ཡོད་སྐོར་དང་། རྒྱ་ནག་གཞུང་གིས་བོད་ནང་གི་ཤིང་ནགས་གཅོད་འབྲེག་དང་། འཛུགས་སྐྲུན་ལས་གཞི་མང་པོ་བྱས་དང་བྱེད་བཞིན་པའི་རྐྱེན་གྱིས། མཐོ་སྒང་བོད་ཀྱི་ཁོར་ཡུག་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་སོགས་ངོ་སྤྲོད་གནང་འདུག། གྲོས་ཚོགས་འཐུས་མི་ཁོང་གིས་གྲོས་ཚོགས་ཀྱི་ཚོགས་ཁང་ནང་གཟིགས་སྐོར་ཡང་གནང་ཡོད་པ་རེད། ཕྱི་ཚེས་28་ཉིན་རྡ་ས་བོད་ཀྱི་གསོལ་མགྲོན་ཁང་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྐུ་ཞབས་ཁོང་ལ་དགོང་མོའི་གསོལ་ཚིགས་ཤིག་འདེགས་འབུལ་ཞུས་ཡོད་པ་དང་། དེའི་སྐབས་དཔལ་ལྡན་ཚོགས་གཙོ་མཆོག་གིས་གཙོས་སྤྱི་འཐུས་རྒྱུན་ལས་རྣམ་པ་ཕེབས་གནང་ཡོད་པ་མ་ཟད། སྐུ་ཞབས་ཁོང་དང་ལྷན་རྒྱ་ནག་གིས་ཕྱིའི་རྒྱལ་ཁབ་ཁག་ནང་དཔལ་འབྱོར་གྱི་སྲིད་བྱུས་འཛིན་སྟངས་སོགས་ཀྱི་ཐད་བགྲོ་གླེང་ལྷུག་པོ་གནང་འདུག། དེ་རིང་རེས་གཟའ་མིག་དམར་ཉིན་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་དང་། ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས། སྐུ་ཁམས་བཟང་། ཤེས་རིག་བརྡ་ཆད་ཚན་པའི་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་དབུ་བཞུགས་ཐོག་ཤེས་རིག་བརྡ་ཆད་ཚན་པའི་དྲ་ཚིགས་དང་། བརྡ་ཆད་དེབ་ཕྲེང་11་པ་དབུ་འབྱེད་གནང་སོང་། དབུ་འབྱེད་མཛད་སྒོའི་ཐོག་ཤེས་རིག་བརྡ་ཆད་ཚན་པའི་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ཐ་སྙད་ཀྱི་གལ་གནད་དང་། བརྡ་ཆད་གཏན་འབེབས་ཀྱི་བརྒྱུད་རིམ། ཐ་སྙད་གོ་རྟོགས་སྤེལ་རྒྱུའི་ལས་རིམ། འབྱུང་འགྱུར་ཐ་སྙད་ཀྱི་མཉེན་ཆས་ཨེབ་སི་འདོན་སྤེལ་བྱེད་འཆར་ཡོད་སྐོར། གཙོ་བོ་རང་ཉིད་ཀྱི་སྐད་ཡིག་ལ་རིན་ཐང་སྤྲད་པའི་ཐོག་བོད་སྐད་ནང་མི་རིགས་གཞན་གྱི་ཐ་སྙད་བསྲེས་ལྷད་མེད་པ་བེད་སྤྱོད་གནང་རྒྱུ་གལ་ཆེན་པོ་ཡིན་སྐོར་ངོ་སྤྲོད་གསུང་བཤད་གནང་སོང་། ད་དེང་སང་བརྡ་འཕྲིན་དང་འཕྲུལ་ལས་ཀྱི་དུས་རབས་ཡིན་ཙང་ད་དང་པོ་ང་ཚོ་གོམ་པ་དང་པོ་ག་རེ་རྒྱག་ཡོད་ཟེར་ན། ད་ང་ཚོ་དྲ་ཚིགས་གསར་བ་ཅིག་ དྲ་ཚིགས་གསར་བ་ཅིག་འདི་བྱས། དྲ་ཚིགས་གསར་བ་འདི་ནང་ལོགས་ལ་ང་ཚོ་ཐ་སྙད་ག་རེ་ཡོད་པ་དེ་ཆ་ཚང་བཅུག་ཨ་ནི་འདི་ནས་རིམ་པས་རིམ་པས་མ་འོངས་པ་ལ་ང་ཚོ་གི་ག་རེ་འཆར་གཞི་ཡོད་ཟེར་ན། བཀོལ་སྤྱོད་མཉེན་ཆས། ད་ནི་ཨིན་སྐད་ཐོག་ལ་ཞུ་བ་ན་ཨེབ་སི། མ་འོངས་པ་ལ་ང་ཚོ་གི་ད་མང་ཚོགས་ཀྱི་འདི་ཡོང་ཡའི་ཆེད་དུ་ང་ཚོ་ཨེབ་སི་ཅིག་བཟོ་ཡའི་འཆར་གཞི་བཏོན་བསྡད་ཡོད་ཞུ་ཡིན། མཛད་སྒོའི་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་བརྡ་ཆད་གཏན་འབེབས་ཐོག་ཐུགས་འགན་བཞེས་མཁན་དང་མཐུན་འགྱུར་རོགས་རམ་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། བོད་པའི་ཐུན་མིན་ཆོས་དང་རིག་གཞུང་གི་སྲོག་རྩ་དེ་བོད་ཀྱི་སྐད་ཡིག་ལ་ཐུག་ཡོད་སྟབས། བོད་ཀྱི་སྐད་ཡིག་དེ་བེད་སྤྱོད་ཡག་པོ་གཏོང་དགོས་པ་དང་། ལྷག་པར་ཉིན་རེའི་འཚོ་བའི་ཁྲོད་ཕན་ཚུན་བཀའ་མོལ་གནང་སྐབས་བོད་སྐད་བསྲེས་ལྷད་མེད་པའི་ཐོག་ཐ་སྙད་བེད་སྤྱོད་ཡག་པོ་གཏོང་དགོས་སྐོར་འདི་ལྟར་གསུངས་གནང་སོང་། ང་རང་ཚོའི་བོད་པའི་གི་སྐད་འདི་ད་ཅིག་ཐུན་མོང་མ་ཡིན་པའི་ར་ང་ཚོ་གཉིས་ཀ་ཡོད་པ་བྱས། དེ་མ་ཟད་ད་ང་རང་ཚོ་གི་སྐད་ཡིག་འདི་དམིགས་བསལ་ད་ང་ཚོའི་རིག་གཞུང་བོད་པའི་གི་རིག་གཞུང་དང་ང་ཚོ་ཆོས་དང་རིག་གཞུང་དེ་གནས་མ་གནས་ལ་དེ་ང་ཚོ་སྐད་ཡིག་ལ་ཐུག་བསྡད་ཡོད་པ་དེ་ཚང་མས་མཁྱེན་གསལ་རེད་ར། དེ་འདྲ་སོང་ཙང་ང་རང་ཚོའི་ངོས་ནས་ཅིག་མི་རེ་ངོ་རེ་ངོས་ནས་ང་ཚོས་འབད་བརྩོན་ག་རེ་ཞུ་དགོས་འདུག་ལབ་ན་ཟེར་བ་ཅིག་ཐ་སྙད་གང་ཡོད་པ་རྣམས་བེད་སྤྱོད་ཡག་པོ་བཏང་ཡ། ཐ་སྙད་གསར་བ་འདི་གས་ར་ད་ཅིག་སྐུ་ལས་བསྐྱོན་ཅིག་ཐ་སྙད་གསར་བ་མང་པོ་ཞིག་གཏན་འབེབས་གནང་ཡོད། འདི་གས་ཆ་ཚང་ཅིག་ང་ཚོས་མར་བེད་སྤྱོད་ཡག་པོ་བཏང་ཐུབ་པ་ཅིག་ཁྱབ་སྤེལ་ཡོང་ཡ་གི་འབད་བརྩོན་འདི་ང་རང་ཚོ་ཞུ་དགོས་འདུག་ཐེངས་འདིའི་བརྡ་ཆད་གཏན་འབེབས་ཀྱི་དེབ་ཕྲེང་11་པ་དེ་བཞིན་ཌེན་མཱརཀ་གཞུང་གི་རྒྱལ་སྤྱིའི་ཡར་རྒྱས་རོགས་འཆར་ནས་ཀོ་པེན་ཧེ་གན་གཙུག་ལག་སློབ་གྲྭ་ཆེན་མོའི་རྒྱལ་སྤྱིའི་མཉམ་འབྲེལ་དང་ཤེས་ཡོན་ལྟེ་གནས་ཁང་བརྒྱུད་རོགས་སྐྱོར་གནང་འདུག་བོད་ཀྱི་འགྲེམས་སྟོན་ཁང་ནས་བྱང་ཨ་མི་རི་ཀའི་ནང་ཟླ་གྲངས་གཅིག་རིང་འགྲེམས་སྟོན་དང་མ་དངུལ་བསྡུ་རུབ་ཀྱི་ལས་འཆར་སྤེལ་བཞིན་ཡོད་པ་ལྟར། ཉེ་ལམ་ཕྱི་ཟླ་4་པའི་ཚེས་27་དང་28་བཅས་ཉིན་གྲངས་གཉིས་རིང་ཨ་རིའི་མི་ནི་སོ་ཊ་མངའ་སྡེའི་རྒྱལ་ས་མི་ནི་པོ་ལིས་གཉིས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་ཕ་ཡུལ་ཕྱོགས་སུ་རྒྱང་ལྟ་བྱེད་པ་ཞེས་ཉེ་རབས་བོད་ཀྱི་ལོ་རྒྱུས་སྐོར་འགྲེམས་སྟོན་གནང་འདུག་སྐབས་དེར་བོད་མི་དང་ཕྱི་རྒྱལ་མི་རིགས་དེ་བཞིན་ལོ་ན་རྒན་གྲས་དང་གཟའ་མཇུག་སློབ་གྲྭའི་སློབ་མ་སོགས་ནས་འགྲེམས་སྟོན་ལ་དོ་སྣང་གནང་ཡོད་པ་རེད། གཞན་ཡང་བོད་དོན་དངོས་བྱུང་གློག་བརྙན། Out of This World: A Journey into Forbidden Tibet ཞེས་པ་བསྟན་གནང་འདུག་གློག་བརྙན་དེ་ནི་སྤྱི་ལོ་1949་ལོར་ཨ་རིའི་གསར་འགོད་པ་དང་རླུང་འཕྲིན་ལས་རིམ་རྒྱང་སྲིང་བ་སྐུ་ཞབས་ལོ་ཝེལ་ཐོ་མཱས་ལགས་དང་ཁོང་གི་བུ་གཉིས་བོད་དུ་བསྐྱོད་སྐབས་ས་གནས་སུ་མཐོང་ཐོས་མྱོང་གསུམ་གྱི་གནས་ཚུལ་ཕྱོགས་སྒྲིག་གནང་བའི་དངོས་བྱུང་གློག་བརྙན་ཞིག་ཡིན་འདུག་གློག་བརྙན་དེར་བྱང་ཨ་རིའི་མངའ་ཁུལ་དུ་བོད་རིགས་མང་ཤོས་ཡོད་སའི་ས་གནས་མང་ཚོགས་རྣམས་ཀྱིས་དགའ་མོས་ཧ་ཅང་བྱས་ཡོད་པ་རེད། སྤྱིར་འགྲེམས་སྟོན་དེ་ནི་མི་ནི་སོ་ཊ་ས་གནས་བོད་རིགས་ཐེབས་རྩ་ཁང་དང་ཨ་རི་སྐུ་ཚབ་དོན་ཁང་གཉིས་ཀྱིས་མཐུན་འགྱུར་གྲ་སྒྲིག་གནང་བ་ཞིག་ཡིན་འདུག་རྒྱ་གར་བྱང་ཕྱོགས་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་ལ་སྤྱི་ལས་ཁུངས་ཀྱི་གྲ་སྒྲིག་འོག་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་དུ་རིག་གཞུང་འཁྲབ་སྟོན་གྱི་མཛད་སྒོ་ཞིག་ཚོགས་གནང་འདུག་མཛད་སྒོའི་སྐུ་མགྲོན་གཙོ་བོར་གླེ་རྫོང་དཔོན་གྱི་སྤྱི་ཁྱབ་འགོ་དཔོན་ཨེམ་ཝི་ལ་ཝ་ས་མཆོག་གཙོ་བོར་གྱུར་བའི་རྫོང་དཔོན་གཞོན་པ་དང་། འབྲེལ་ཡོད་སྡེ་ཚན་ཁག་གི་འགན་འཛིན་སོགས་ས་ཁུལ་གྱི་རྒྱ་གར་དཔོན་རིགས་ཁག་ཅིག་གདན་ཞུ་གནང་འདུག་སྐབས་དེར་ལ་སྤྱི་ཚེ་བརྟན་དབང་ཕྱུག་ལགས་ཀྱིས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུས་པ་དང་། ལྷག་པར་ཇམ་མུ་ཀ་ཤི་མིར་མི་མང་དང་གླེ་རྫོང་གི་གཞུང་བཅས་ནས་ད་བར་བསོད་ནམས་གླིང་གཞིས་ཆགས་གསར་འཛུགས་གནང་བ་ནས་བཟུང་རྒྱབ་སྐྱོར་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་མཛད་སྒོའི་སྐུ་མགྲོན་གཙོ་བོ་ལྕམ་སྐུ་ཨེ་ཝི་ནི་ལ་ཝ་ས་མཆོག་གིས་འབྲེལ་ཡོད་རྫོང་དཔོན་ལས་ཁུངས་སོགས་ནས་ཁྱབ་ཁོངས་བོད་མི་རྣམས་ལ་མུ་མཐུད་ཁ་ཞེ་གཉིས་མེད་ཀྱི་རོགས་རམ་དང་མཐུན་འགྱུར་གནང་རྒྱུ་ཡིན་ཅེས་ཞལ་བཞེས་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།